དེ་ཡག་པོ་ཆགས་སོང་ནི་ཡག་པོ་ཆགས་སོང་། ཨ་བ་ཇོ་ཅིག་སི་ཀ་ལ་ཡག་པོ་ཆགས་སོང་། ཀ་ལ་ཆུ་ཡིན་པ། ད་ནི་སི་ཀ་ལ་ཡག་པོ་ཆགས་སོང་། ཡག་པོ་ཆགས་སོང་། ཨོ་འདུག་ས་ད་སྐྲ་ཡག་པོ་ཆགས་འདུག་ཨ། ནས་ག་འདྲ་ཡག་པོ་ཆགས་འདུག་འགྲོ་བསམ་ནས། དེ་ཟེར་བ། ང་རང་བསམ་ནས་ཡང་ཟེར་བ། འདི་འདི་ར། ཤི་ཤ་གི་བསམ་ནས་འདི་ར། ད་འདུག་ཟེར་ནས་ཡག་པོ་ཆགས་འདུག་འདུག་ད་དཔེ་ཡག་པོ་ཞིག་འདུག་ཏག་ཏག་ཡག་པོ་འདུག་ཡ། ད་ག་འདྲ་དེ་བདེ་པོ་བསྡད་མི་བསྡད། ཡིན་ནའི་ཨ་འདྲི་སྐུ་ཐུག་ས་ར་བ། འདིར་ད། Okay, everybody. ད་ཁོ་ར་བ་ས་ཡིན། ད་དེ་རིང་ཁོང་ད་འཁྲབ་སྟོན་འདི་འཁྲབ་ཡག་ད་འདི། Dance today night 6:30, the Aken basket ground. འདི་ལ་ཁོང་ད་དེ་རིང་ལྷག་དཀར་རོ་འཁྲབ་ཡག་རེད། རྣམ་པ་ཚོ་གཟིགས་ག་ཕེབས་རོགས་གནང་། དེ་རིང་དོན་གོ་དཀར་པོ་གི་གསར་པ་ཞིག་སྟོན་ཡིན་ད་འཁྲབ་སྟོན། འོ་འདི། Okay, everybody. Good luck. འདི་སྐྲ་ང་འདི་དཔེ་ཡག་པོ་བྱུང་སོང་། སྐྲ་ཡག་པོ་ཤོར་ཏེ་ཚང་མ་དེ་ཕེབས་ཤོག་འདི་སྐྲ་བབས་ས་དེ་དཔེ་མི་སྲིད་ཡག་པོ་ཞིག་འདུག་བན་ཀུ་བི་རེད། འདི་དེ་ཨེ་ཊི་ཨེམ་གྱི་འཁྲིས་དེ་ལ་ཡོད་རེད། ཨེ་ཊི་ཨེམ། ཨིན་ཌི་ཡ་ཨེ་ཊི་ཨེམ་ཅིག་ཏུ་སྟོན་ས་ཞིག་དང་པེ་ཤ་འོ་འདི་འཁྲིས་དེ་དཔེ་མི་སྲིད་ཡག་པོ་འདུག་ཀ་ལར་བྱུག་ནས་ག་རེ་བྱས་ནས་དཔེ་མི་སྲིད་ཡག་པོ་འདུག་ཤོད། རྣམ་པ་ཚོ་གང་མང་མང་ཞིག་དེ་ཕེབས་ཤོག་མི་ཁོ་རང་ཡག་པོ་འདུག་ཨོ་ལགས་སོ། ད་རེད། བཀྲ་ཤིས་བདེ་ལེགས། ད་རེས་ངོ་ད་མཇལ་ཡོང་། གྲོགས་མོ་གང་ཡོད་ད། གྲོགས་མོ་དེ་ག་འདྲ་བ་ས་དཔེ་ཡག་པོ་འདུག་ཨ། This round གང་གི་དང་། अपना वो दिखाओ, ऐसे दिखाओ। འདྲ་བ་ས་འདི་རེད་ལེ་འདི་དང་། ཡག་པོ་འདུག་ཡག་པོ་འདུག་རྒྱལ་བ་རིན་པོ་ཆེ། His Holiness Dalai Lama. ཨོ་འདི་དཔེ་ཡག་པོ་འདུག་ད་དེ་རིང་ཁོང་ད་ངས་དེ་འཁྲབ་སྟོན་འདི་ད། དེ་བོད་ཆས་འདུག་ཨ། དེ་བོད་ཆས་འདུག་དེ་དགོང་དག་འཁྲབ་ཡག་བྱེད་ན་ཟེར། དེ་ཡང་བྱེད་འདུག་ད་དེ། དེའི་དེ་རེད་འཁྲབ་སྟོན། ད་དེ་རིང་འདི་ཁོང་འཁྲབ་ཡག་ད། འདི་དུ་སུ་ལས་པ་མོ། དེ་ཧ་གོ་སོང་ཨ། ཨོ་འདི་ལས་ད། ད་འདི་ལས་དེ། ཧ་གོ་རང་གི་ན་ཟ། ཨོ་འདི། ད་འདི་དེ་རིང་ངས། སྐྲ་ཁང་འདི་རིང་ངས་ཕེ་མས་བྱས་ད། ངས་དེ་ད། བལ་ཀཊ་བྱེད་ས་དེ་ཕེ་མས་བྱས་ད། ད་འདི་ཀྱང་བོད་ད་ར་ད་འདི་འདུག་སྟོ་ཨ། ད་ཅི་ད་དེ་འདྲ་སྐྲ་ཡག་པོ་ས་འདུག་ཨ། ད་འདི་ཟ་ན་ལག་པ་དེ་ཅི་ད་ཡ་ར་འདི་འདྲའི་འགྲོ་གི་ཡོད་ཤོ། འདུག་སུ་འདུག་སྟོན་བྱ་བ་འདུག་སེ། འདི་འདྲའི་འགྲོ་ཡ་ཁོ་ར་རྒྱབ་འདུག་སེ་འདི་འདྲའི་འགྲོ་གི་ཡོད་ཤོ། འདི་འགྲོ་ཤེས་ཡ་ཤོ། འོ་འདུག་སེ། འདུག་སེ་འདུག་སེ། ད་འདི་ད་ལྟ་པེ་རེག་ཊི་ཀལ་རེད་ད། འདི་ཨ་ཡོ་ད་གཟུགས་པོ་འཁྱེར་སྟངས་བྱེད་རོགས། འདི་འདུག་སེ་ཕ་དུ་ན་ནི་འདུག་སེ་གཡས་བྱོས་བ་འདུག་སེ་འདུག་སེ། འདི་ཨ་ནི་ཡ་འདི་ཧིབ་ཡོད་རོགས། འདི་འདི་སུ་ཡོད་ཨེ་འདྲའི་ལག་པ་འདི་འདི་སུ་འགྲོ་བ་རེད། འདུག་སེ་ཨ་ནི། འོ་འདི་འོ་འདུག་སེ་ཨ་ནི་ཡིན་ཡོད་རེད། ཨོ་ཁེ། འོ་ཡ་ད་ད་ག་རེད་ད་ཅེ།